བ་ཚྭ་མར་ཁུ་དེ་བཟོ་དུས་ཙམ་པ་འདི་རེད་ད། ཨ་ཊ་མཁྲེགས་པོ་མཁྲེགས་པོ་བརྫི་ཡ་ཡོད་མ་རེད། ཨ་ཊ་ཏིས་ཅིག་འབྲིང་འབྲིང་ཅིག་བརྫིས། ཨ་ནི་ཨིན་ཕྱིན་འཐེན་རེད། ལག་པ་སྒང་ལ་ཆུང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 ་ཨ་ནི་ཕྱིན་མར་འཐེན་ར། ཨ་ནི་འདི་སྒང་ལ་ཨ་ཊ་དཀར་པོ་གི་ཨ་ནི་གྲོ་ཞིབ་ཡ་ཏིས་ཏིས་ཏིས་ཤོར་ཡ་རེད་ར། འོ་འདི་ཕྱིན་ཨ་ནི་ཨིན་ཕྱིན་འགྲིག་དེ་ན་ར་ཨ་ནི་བ་ཚྭ་མར་ཁུ་དེ་ཡག་པོ་ཆགས་ཀྱི་རེད། ད་ཐང་ཅི་བ་ཚྭ་མར་ཁུ་ཚང་མ་བཟོས་ཚར་ན་ཨ་ནི་ཨ་ཊ་འདི་བླུགས་ཡིན་པ། གྲོ་ཞིབ་པའུ་ཌར་མང་པོ་བླུགས་རྒྱུ་དེ་ཚོ་ཕར་བཙགས་ནས་ར། ཨ་ནི་དེ་བཙགས་ས་ནང་ལ་ཡག་པོ་ཅིག་བཙགས། ཨ་ནི་ཕར་ཚུར་སྣོད་གཞན་པ་ཅིག་ལ་ཕར་བླུགས་ར། ཡག་པོ་ཅིག་བཙགས་ཡ་རེད། ཨ་ནི་དེ་རྗེས་ལ་ཆུ་ཚ་བོ་ཡར་བསྐོལ་ར། ཨ་ནི་བ་ཚྭ་མར་ཁུ་ཚང་མ་འདི་ནང་ལ་ཡ་བཙོས་བཞག་རེད། འདི་རླངས་བཙོས་རྒྱག་མ་རེད། ཆུ་བཙོས་རྒྱག་རེད་བ་ཚྭ་མར་ཁུ་འདི། ཨ་ནི་ཡག་པོ་ཅིག་བཙོས་བཙོས། ང་ཚོ་ད་ཐུག་པ་བཙོས་ནང་བཞིན་ཡར་བཙོས་ཡ་རེད་ར། ཡག་པོ་ཅིག་བཙོས་བྱས་ར། ཨ་ནི་མེ་ཡག་པོ་བཏང་ནས་པུ་ར་ཡར་བཙོས་ཡ་རེད། བཙོས་ཚར་ར་མདོག་ཀ་ལར་དང་ཏིས་དཀར་པོ་རུ་ཆགས་ཀྱི་རེད། ཨ་ནི་མང་ཆེ་བ་ཚྭ་མར་ཁུ་པུ་ར་སྒང་ལ་ཐོན་སླེབས་ཀྱི་འདུག་ཨ། འདི་ནང་ལ་དེ་མོག་ཙག་འདྲ་བོ་ཡིན་ན་རེད། ག་རེ་ཡིན་ན་བཙག་ས་སྒང་ལ་བཙག་ཆུ་བོ་ལ་མར་ཚ་ཡོད་རྒྱུ་ཞིག་ན་ཡག་པོ་ཅིག་ཚང་མ་ཚུར་བཏོན་ཡ་རེད། ད་འདི་ཚོས་ཚར་རྒྱུ་རེད། ཚང་མ་འདི་སྒང་ཚུར་བཙགས་ནས་བཞག་ཡ་རེད། ཚུར་བཙགས་ནས་བཞག་ཡ་རེད། ཨ་ནི་འདི་ཅིག་ཅིག་འགྲོ་ཡོད། ཨ་ཊ་དཀར་པོ་མང་པོ་ཤོར་ནས་ཨ་ནི་འདི་ཡག་པོ་ཅིག་འདི་བྱས་མེད་ན་ར་ད་ར་ཆུ་བཙོས་ནས་ད་དུང་མར་ཕབ་ན་ར་འགྲིག་ཡ། ཇེ་ལི་འདྲ་བོ་མང་པོ། ཨ་ནི་འདི་སྒང་འདི་ཆུ་གྲང་མོ་བླུགས་ན་འགྲིག་གི་རེད། ད་དེ་དེ་ནང་ཅི་ནི་བླུགས་ཚར་ར། ད་ལྟ་བསྟན་དྲན་པ་བརྗེད་ཤག་ཨ་ནི་མར་བླུགས་རེད། ཨ་ནི་དཀྲུག་དཀྲུག་ཡག་པོ་ཅིག་བཏང་། ཨ་ནི་མེ་དེ་ཆུང་ངུར་བཏང་། ཨ་ནི་མར་དེ་ཞུ་ཚར་ར། ཡག་པོ་ཅིག་ཞུ་ར། ཨ་ནི་གཞི་ནས་བ་ཚྭ་མར་ཁུ་བླུགས་ར། དེ་སྒང་བླུགས་ཡ་རེད། ཨ་ནི་མེ་ཆེན་པོ་བཏང་ཡ་མ་རེད། མེ་ཆེན་པོ་བཏང་ན་མར་དེ་ཚིག་འགྲོ་གི་རེད། ཨ་ནི་ཀ་ལར་བེད་དགོས་ཞེ་ན་ཚོ་ཆགས་འགྲོ་གི་ར། མར་མ་ཚིག་པའི་ཆེད་ཨེ་འདྲ་ཞིག་ལ་ཨ་ནི་ཅི་ནི་བླུགས་ར། ཨ་ནི་དེ་བླུགས་ཡ་རེད། ག་རེ་ཟ། བ་ཚྭ་མར་ཁུ་བླུགས་ཡ་རེད། ཨ་ནི་དཀྲུག་དཀྲུག་ཡག་པོ་ཅིག་བཏང་། དེ་རྗེས་ལ་ག་རེ་བྱས་རེད། འོ་འདི་ཕྱུ་ར་དཀར་པོ། འདི་ཕྱུ་ར་སྐམ་རྒྱུ་རེད། ཕྱུ་ར་སྐམ་རྒྱུ། ཨ་ནི་ཕྱུ་ར་སྐམ་རྒྱུ་རེད། འདི་སྒང་ཕྱུ་ར་སྐམ་རྒྱུ་དང་ཨ་ནི་པ་ནིར་བླུགས་ན་འགྲིག་རེད། འདི་གཉིས་ཆ་ཨོབ་ཤན་རེད། འོ་འདི་དཀར་པོ་འདི་པ་ནིར། པ་ནིར་ཞིབ་ཞིབ་བྱས་ནས་བླུགས་ན་འགྲིག་རེད། འོ་འདི་མ་བླུགས་ན་འགྲིག་རེད། ཕྱུ་ར་གཅིག་པོ་བླུགས་ན་འགྲིག་རེད། ཡང་པ་ནིར་གཅིག་པོ་བླུགས་ན་འགྲིག་རེད། ཨ་ནི་མར་གྱི་ཚབ་ལ་ཡ་གྷི་བླུགས་ན་འགྲིག་རེད། འོ་ཚང་མ་ད་ང་ཚོ་ག་རེ་བླུགས་ན་སོ་སོ་གི་འདི་རེད། ཨོབ་ཤན་ག་ལ་རག་ལུས་རེད། འདོད་པ་རེད། ད་འོ་འདི་ཨ་ནི་ཅི་ནི་མང་པོ་བླུགས་ཡ་དང་ཕྱུ་ར་མང་ལོས་ལ་ཡ་ཚང་མ་སོ་སོ་གི་ཐག་བཅད་ན་འགྲིག་རེད། ད་དེ་རྗེས་ལ་དཀྲུག་དཀྲུག་ཡག་པོ་ཅིག་བཏང་ར། ཨ་ནི་ཚོས་ཚར། ད་ངས་ཚོས་ཚར་ར། ཨ་ནི་དེ་གཞན་པ་ཅིག་སྒང་ལ་མར་བཏོན་ཡ་རེད། བཏོན་ར། ཨ་ནི་དེ་ཁ་བརྒྱབ་ནས་དུས་བཞག་ད་ར། ད་ལྟ་དེ་ནང་ལ་ཚོན་ཁྲ་ཁྱད་མཚར་ཐེབས་ཡོད་རེད། སྤྱིར་བཏང་ཚོན་ཁྲ་སྙིང་རྗེ་མོ་རེད། ཨོ་རི་ཇི་ནལ་སྙིང་རྗེ་འདུག་དེ་ན་གཅིག་འདུག་ལའིཊ་ཁ་ཅིག་ན། ཨ་ནི་དེ་ཐོན་ཚར། ཨ་ནི་དེ་ཁ་གཅོད་བརྒྱབ་ནས་བཞག་བཞག་ར། ཁ་གཅོད་བརྒྱབ་བཞག་ར། ཨ་ནི་ཁོ་རང་ད་ཅི་ཏིས་གཅིག་ཏིས་ཅིག་ཡོད། ཆུ་ལང་ལང་འགྲོ། ཚང་མ་དེ་ཕར་མེད་པ་ཆགས་འགྲོ་ར། རླངས་པ་པུ་ར་རྫོགས་འགྲོ་ར། ཨ་ནི་དཔེ་ཞིམ་པོ་ཡོད་རེད། ཁ་ལོ་རེད། ཁ་ལོ་རེད། འདི་འདྲ་འབྱར་སྐྱོར་འབྱར་སྐྱོར་ཡོད་མ་རེད་པས།